རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་རྒྱལ་སྤྱིའི་བོད་ཀྱི་ཡིག་གཟུགས་དུས་ཆེན་གྱི་ཁྲོད་ནས་ཁེ་ལས་པ་གྲགས་ཅན་ཚོང་དཔོན་པདྨ་དབང་ཆེན་ལགས་ཀྱིས། བོད་ཀྱི་ཡིག་གཟུགས་བརྩམས་ཆོས་ཚན་པ་གསུམ་ལ་དམངས་སྒོར་78,000་ཕུལ་བའི་རྟེན་འབྲེལ་འདིའི་ཁྲོད་ནས་ཁྱེད་ལ་བཀའ་དྲིན་ཆེ་ཞུ་བ་ཡིན། མཉམ་གཅིག་ཏུ་ཁྱེད་ལ་སྙན་དབྱངས་ཤིག་འབུལ། ཚོང་དཔོན་པདྨ་དབང་ཆེན་ལགས་ཁྱེད་ནི། ཕ་སྐད་ཀྱི་རོང་དང་བོད་དུ་འཚེར་བའི་དུས་རབས་ཤིག་གི་མཚམས་སུ། བསམ་གཞིག་གིས་བསྒུགས་པའི་ལྗང་མདོག་གི་རྨི་ལམ་རེ་རེའི་ཁྲོད་ནས། དབྱངས་གསལ་34་ཚེ་གྲོགས་ཀྱི་གསུང་ལ་བསྟུན་པའི། སྒྱུ་རྩལ་ལ་ལང་ཚོ་གསར་བའི་གསར་ཉམས་ཀྱིས་བསྐྱེད་པའི་ཁེ་ལས་པ་གྲགས་ཅན་པདྨ་དབང་ཆེན་ལགས། ཡིག་གཟུགས་ཀྱི་དུས་ཆེན་གར་སྟེགས་སུ་གཅིག་རྗེས་གཉིས་མཐུད་དུ་འབྲེང་བཞིན་པའི་ཚོང་དཔོན་པདྨ་དབང་ཆེན་ལགས་ཁྱེད་ཀྱིས། དགོངས་པ་འོད་ཀྱིས་ཤར་ཡི་ཁྲག་གསུམ་གྱི་རེ་མིག་ཡོངས་སུ་ཁྱེར་ཞིང་། དཀའ་ངལ་ཁྲི་ཕྲག་གིས་བསྐྱེད་པའི་རྒྱུ་ནོར་དེ་བོད་ཡིག་གི་ལམ་དུ་བསྐྱོད་པ་ལ། ང་ཚོ་མི་རིགས་འདི་ཡི་བསོད་ནམས་དང་གཟི་བརྗིད་རེད། ཁྱེད་ལ་བཀའ་དྲིན་ཆེ་ཞུ་བ་ཡིན།